I was born in 1945, a place called Tsetong, which is about 20 miles from Shigatse towards Lhasa. ཁྲི་རབས་41པ་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ནི། བོད་ཤིང་བྱ་ལོའི་བོད་ཟླ་8པའི་ཚེས་1། ཕྱི་ལོ་1945ལོའི་ཕྱི་ཟླ་9པའི་ཚེས་7ཉིན། རྩེ་གདོང་ཆོས་སྡེ་སྲིད་གསུམ་རྣམ་རྒྱལ་དུ་ངོ་མཚར་བའི་རྟགས་དུ་མ་དང་བཅས་སྐུ་བལྟམས། And then when I was born, of course, they say there were some good signs. སྐབས་དེར་ནམ་མཁར་འཇའ་ཟུག་པ་དང་། གུ་རུ་སྣང་བརྙན་ཤིན་ཏུ་བྱོན་ལེགས་དང་། འབྲི་བརྒྱ་ཡིས་འོ་མ་འབུལ་མཁན་བྱུང་བ་སོགས་མ་བསྒྲིགས་ལྷུན་གྲུབ་ཀྱི་རྟེན་འབྲེལ་བཟང་པོ་བྱུང་། I remember my father very quite well. I received several initiations from him. And also when he was in doing retreat, we used to go. དེ་རྗེས་ཡབ་རྡོ་རྗེ་འཆང་ངག་དབང་ཀུན་དགའ་རིན་ཆེན་མཆོག་གིས་ཚེ་དཔག་མེད་ལྷ་དགུའི་དབང་བསྩལ་མ་ཐག་སྐུ་ཚེ་མི་འགྱུར་རྡོ་རྗེ་བྲག་ལྟར་བརྟན་པའི་རྟེན་འབྲེལ་དུ། ཨ་ཡུ་བཛྲ་ཞེས་ལེགས་སྦྱར་གྱི་མཚན་གསོལ། དེ་ནས་བཟུང་གདུང་སྲས་རྣམ་པར་ལེགས་སྦྱར་གྱི་མཚན་གསོལ་བའི་ཕྱག་སྲོལ་བྱུང་། མགོན་པོ་མཆོག་སྐུ་འཁྲུངས་པའི་གནས་ཚུལ་བདུན་ཕྲག་ཁ་ཤས་རིང་གསང་རྒྱ་དམ་པོ་མཛད་ཅིང་། གསང་རྒྱ་གྲོལ་ནས་འཁྲུངས་སྟོན་རྒྱ་ཆེ་མཛད་སྐབས། ཡབ་རྡོ་རྗེ་འཆང་ཆེན་པོ་མཆོག་གིས། ངག་དབང་ཀུན་དགའ་ཐེག་ཆེན་དཔལ་འབར་འཕྲིན་ལས་བསམ་འཕེལ་དབང་གི་རྒྱལ་པོ་ཞེས་མཚན་གསོལ་བར་མཛད། And then after that, I went to several nearby Sakya monastery where I went, and place called Ngor Monastery, Ngor Monastery. And there I went and received many precious teachings. In Sakya tradition, it's called Lamde. I received from a great abbot called, he is popularly known as like Tamba Dorje Chang, Tamba Dorje Chang. So he was my most important root guru and received many important teachings. And then later I received from his regent, from regent. དགུང་ན་ཆུང་དུས་ནས་ཡབ་རྡོ་རྗེ་འཆང་ཆེན་པོ་མཆོག་དང་། མཁན་ཆེན་ངག་དབང་བློ་གྲོས་གཞན་ཕན་སྙིང་པོ་དང་། འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་སོགས་མཁས་གྲུབ་གཉིས་ལྡན་གྱི་བླ་མ་དུ་མ་བསྟེན་ཅིང་། མདོ་རྒྱུད་རྒྱ་མཚོའི་ཟབ་རྒྱས་ཆོས་ཚུལ་མཐའ་ཡས་པ་གསན་བཞེས་མཛད། Then something happened, and that somehow it was my karma and also the prayers and also the conditions, all three together, and that His Holiness Dalai Lama nominated me as the throne holder. And then in 1959, the beginning of 1959, I had the official elaborate enthronement ceremony. I think the celebration was done in February, and in April, around about April, I left because the troubles started in Lhasa. Yes. And so we have to escape. དེ་ནས་ས་མོ་ཕག་གི་ལོ། ཕྱི་ལོ་1959ལོར་དཔལ་ས་སྐྱའི་ཁྲི་འཛིན་41པར་ཁྲི་འདོན་མངའ་གསོལ་མཛད་ཀྱང་། རིང་པོར་མ་ཐོགས་པར་རྒྱ་གར་འཕགས་ཡུལ་དུ་ཕེབས་དགོས་བྱུང་ཞིང་། རྒྱལ་བསྟན་ཡོངས་རྫོགས་ཆག་འཇིག་གི་གནས་སུ་ལྷུང་། སྐབས་དེ་དུས་ད་ལྟ་ཞེ་དྲག་དཀའ་ལས་ཁག་པོ་རེད། གང་ཡིན་ཟེར་ན་ང་ཚོ་ལ་སྔ་མོ་ནས་རྒྱ་གར་ནང་ལ་ཅིག་དགོན་པ་འདྲ་རྟེན་གཞི་འདྲ་དེ་འདྲའི་གང་ཡང་ཡོད་མ་རེད། ཨེ་འདི་དེ་འདྲའི་ཞིག་དུས་སྒང་ལ་ཅིག་ངོ་ཤེས་པ་ས་དང་གནམ་འདྲ་ཞིག་རེད་དེ་ཡོད་རེད། དེ་འདྲའི་ཡིན་དུས་སྒང་ལ་དཔེ་དཀའ་ལས་ཁག་པོ་ཡིན་ནི་མི་ཡང་ཞེ་དྲག་རང་མང་པོ་རང་སླེབས་ཐུབ་ཡོད་མ་རེད། དེ་འདྲའི་ཞིག་དུས་དེ་དཔེ་དཀའ་ལས་ཁག་པོ་བྱུང་། དེ་ཡིན་ནའི་དེ་གཞུག་གུ་དང་པོ་དེ་ང་ཚོ་རྡོ་རྗེ་གླིང་ལ་ཡ་ད་གུམ་དགོན་པ་ཟེར་དེ། གུམ་གུ་རུ་དགོན་པ་ཟེར་དེ་དགོན་པ་ཅིག་བྱས་མ་གཏོགས་དེའི་ནང་ལ་བླ་མ་དང་གྲྭ་པ་དེ་འདྲ་གང་ཡང་མི་འདུག་དགོན་པའི་ཁོ་རང་ཚོའི་ཚོགས་པ་ཞིག་འདུག་ཨེ་ནི་ཁོ་ཚོ་ལ་ཡ་ང་ཚོ་དེ་ཞབས་བརྟན་དེ་འདྲ་བྱེད་དགོས་ཡོད། ད་བོད་ནས་ཕེབས་པའི་གྲྭ་པ་ཁ་ཤས་ཡོད་པས། ཨེ་ནི་དེ་ཚོ་ནས་དེ་ཡ་ལ་ཞབས་བརྟན་དེ་འདྲ་བྱེད་ཡ་ལ་ཁང་པ་ལྷ་ཁང་དེ་གཡར་རོགས་བྱེད་ཟེར། ཁོ་ཚོས་དང་པོ་གཡར། ཨེ་ནི་དེ་ནས་ད་ང་ཚོ་དེ་བསྡད་ཀྱི་ཡིན། གནས་སྐབས་དེ་བསྡད་ཀྱི་ཡིན། དེ་བསྡད་ཆོག་ག་ཅིག་གཡར་རོགས་བྱེད་ཟེར་དུས་སྐབས་ལ་ཡ་ཨེ་ཁོ་ཚོས་འགྲིག་གི་རེད། ང་ཚོ་དེ་གྲྭ་པ་མེད། དེ་འདྲ་ཡིན་དུས་ད་ཁྱེད་རང་ཚོ་བསྡད་ན་འགྲིག་གི་རེད། ཨེ་ནི་གཞུག་གུ་ཨེ་ནི་ཁོ་ཚོ་ད་སྐད་ཆ་འདྲ་པོ་ཡར་མར་བཤད་བྱས། ཨེ་ནི་བོད་རང་བཙན་མ་ཐོབ་ཀྱི་བར་དུ་ད་བསྡད་ན་འགྲིག་གི་རེད་ཟེར། དང་པོ་ང་ཚོ་དགོན་པ་དང་པོ་རྒྱག་ཡ་དེ་རྡོ་རྗེ་གླིང་དགོན་པ་རེད། དེ་ནས་ང་མར་62ལོ་ལ་ཡ་རྒྱ་གར་དང་རྒྱ་ནག་གཉིས་དམག་རྒྱབ་དུས་དེ་ནས་མར་ཡོང་བྱས་དེ་ནས་མར་ཡོང་བ་རེད། ང་དེ་ནས་མར་ཡོང་བ་རེད། མར་ཡོང་བྱས་དང་པོ་རྡ་རམ་ས་ལ་ལ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས། ཁོང་རྣམ་ཚོས་བཀའ་སློབ་ཞུ་དུས་སྒང་ལ་ད་ཅིག་ཚ་བ་མེད་ས་རབ་ཅིག་བསྡད་ས་དེ་མ་སུ་རི་དྲག་གི་རེད་གསུངས་འདུག་བྱས་ཙང་མ་སུ་རི་ཕྱིན་ན་གསུངས། དེ་མ་སུ་རི་ལ་ཕྱིན། མ་སུ་རི་ལ་ཡ་གི་དེ་ནི་ཁ་ས་དེ་ང་ཚོ་ད་ལྟ་ས་སྐྱ་ཀོ་ལེཇ་ཐོག་མ་ཡ་གི་མ་སུ་རི་ལ་བཙུགས་པ་རེད། དེ་དུས་སྐབས་ལ་དཔེ་དཀའ་ལས་ཁག་པོ་དཔེ་ཆ་ཅིག་ད་གཅིག་མ་གཏོགས་མེད་པ་བྱས། དཔེ་ཆ་གཅིག་པོ་དེ་ནི་རེས་མོས་བྱེད་ཅིག་མི་ཚོས་རེས་མོས་བྱེད་ཅིག་ལྟ་དགོས། དེ་འདྲའི་དཀའ་ལས་ཁག་པོ་བྱུང་། དེ་ཡིན་ནའི་ག་ལེ་ག་ལེ་ག་ལེ་བྱས་ད་ག་ཅི་ཐོག་ནས་ཡག་པོ་ཞེ་དྲག་ཡོད། འོན་ཀྱང་། ལྷོད་པ་མེད་པའི་ཐུགས་བསྐྱེད་ཀྱི་གོ་ཆ་བཙན་པོ་བཞེས་ནས་རྒྱ་གར་འཕགས་ཡུལ་དུ་རྒྱལ་བསྟན་སྤྱི་དང་། བྱེ་བྲག་ས་སྐྱའི་བསྟན་པ་མི་ཉམས་གོང་འཕེལ་གྱི་སླད་དུ་པུ་རུ་ཝ་ལ་མ་དགོན་ཐུབ་བསྟན་རྣམ་རྒྱལ་དང་། ས་སྐྱ་ཆོས་སྒར། ས་སྐྱ་མཐོ་སློབ་སོགས་ཕྱག་བཏབ་ཅིང་། སྐུ་ན་ཤིན་ཏུ་ཕྲ་བ་ནས་བཟུང་ལམ་འབྲས་དང་། རྒྱུད་སྡེ་ཀུན་འདུས། སྒྲུབ་ཐབས་ཀུན་འདུས་ལ་སོགས་པའི་ཆོས་འཁོར་མཐའ་ཡས་པ་བསྐོར་ནས། སྐལ་ལྡན་སློབ་ཚོགས་འཛམ་གླིང་ཤར་ནུབ་ཀུན་ལ་ཁྱབ་པར་མཛད། ད་གིན་ཞུས་པ་ནང་བཞིན་རེད། ཨ་ནི་ཚང་མ་ལ་བདེ་སྐྱིད་འདོད་ཀྱི་ཡོད་རེད། བདེ་སྐྱིད་འདོད་པ་ཡིན་ན་ཨ་ནི་བདེ་སྐྱིད་ཀྱི་རྒྱུ་སྒྲུབ་དགོས་རེད། མི་མང་ཚོ་གིས་བླ་མ་ཚོ་ལ་ཡང་སྐྱབས་འཇུག་གནང་རོགས་གནང་། དམྱལ་བ་ལ་མ་གཏོང་རོགས་གྱིས་ཟེར་ནས་དེ་ཟེར་གྱི་འདུག་བ། དམྱལ་བ་ལ་གཏོང་དང་མ་གཏོང་གི་ཅེས་བླ་མ་ཚོ་ལ་ཡང་གནང་ཡ་ཡོད་པ། དམྱལ་བ་ལ་གཏོང་དང་མ་གཏོང་དེ་སོ་སོའི་ལག་པ་ལ་ཡོད་རེད་བ། སོ་སོ་གིས་སྡིག་པ་མི་དགེ་བའི་ལས་སྤངས་པ་ཡིན་ན་ནི་དམྱལ་བ་ལ་འགྲོ་གི་མ་རེད། སོ་སོ་གིས་སྡིག་པ་མི་དགེ་བའི་ལས་བསགས་པ་ཡིན་ན་ནི་ཨ་ནི་དམྱལ་བ་བླ་མས་སྐྱབས་ཐུབ་ཡ་ཡོད་མ་རེད། མཐར། ཡུལ་དུས་གནས་སྐབས་སོགས་རྒྱུ་མཚན་དུ་མར་གཟིགས་ནས་སྔར་ཡོད་ས་སྐྱའི་ཁྲི་འཛིན་གྱི་ལམ་སྲོལ་ལ་ཕོ་བྲང་རྣམ་གཉིས་ནང་མོལ་བཀའ་བསྡུར་གནང་ནས་འགྱུར་བ་ཅུང་ཟད་གཏོང་གནང་མཛད་དེ། གདུང་སྲས་སྐུ་ཡོན་གྱི་ཆ་རྐྱེན་འཛོམས་པ་རྣམས་ལོ་གསུམ་རེར་ཁྲི་འཛིན་གྱི་མཛད་ཁུར་ཞུ་སྲོལ་གསར་དུ་བཏོན་གནང་མཛད། དབྱར་ཁ་ཨ་མི་རི་ཀར་འགྲོ་བའི་སྐབས་ལ་ཡ། ཕུ་ཐང་ཕོ་བྲང་བཞུགས་ས་ལ་ཡ་བཅར་བྱས། དེ་ནས་བདག་ཆེན་རིན་པོ་ཆེ་དང་བདག་ཡུམ་སྐུ་ཞབས་བཅས་ཁོང་རྣམ་པ་གཉིས་ལ་ཡ་དེ་ནས་ཞིབ་ཆ་སྔོན་གྱི་ལོ་རྒྱུས་ད་ལྟའི་གནས་སྟངས་ཨ་ནི་མ་འོངས་པ་ས་སྐྱ་གི་བསྟན་པ་སྤྱི་དང་ཨ་ནི་ལྷག་པར་དུ་ཡང་ཕོ་བྲང་ཁག་གཉིས་རང་གི་ཨ་ནི་ཅིག་མཚན་མཐོང་དགེ་མཚན་གང་གི་ཆེད་དུ་ཡིན་ང་ཡང་བསམ་འཆར་འདུག་སེ་འདུག་སེ་ཡིན། ཞུས་པ་ཡིན། བདག་ཆེན་རིན་པོ་ཆེ་གིས་ད་ཨ་ནི་མ་འགྲིག་པ་བཏང་ནི་མི་འདུག་ད་ཁྱེད་རང་གི་བསམ་འཆར་དེ་ཞེ་དྲག་ཡག་པོ་འདུག་ཨ་ནི་དེ་འདྲ་ཡིན་དུས་ད་ནས་ད་དེ་ཞེ་དྲག་ཡག་པོ་འདུག་མ་འགྲིག་པ་བཏང་ནི་མི་འདུག་ཟེར་གསུང་གི་འདུག་ད་དེ་འདྲ་ཡིན་ན་ཨ་ནི་སྤྱིར་བཏང་ངས་ཁ་སོ་ད་དེ་ཡིག་ཐོག་ལ་ཡ་འཁོད་དགོས་ཀྱི་འདུག་མ་གཏོགས་ཡང་ང་ཚོ་བཀའ་མོལ་རྐྱང་པ་གནང་བཞག་བཞག་ཡིན་ན་ཡང་འགྲིག་ས་མ་རེད། དེ་འདྲ་ཡིན་དུས་ད་དེ་གལ་ཆེན་པོ་ཞིག་སོང་ཙང་ཨ་ནི་ཡིག་ཐོག་ལ་ཡ་ཕབ་ནས། ཨ་ནི་བཟོ་དགོས་ཀྱི་འདུག་ཡིག་ཆ་སྤྱིར་བཏང་ངས་ཅིག་བཟོས་དང་པོ་ནས་བཟོས་ནས་འཁྱེར་ཡོད། ང་རའི་འཆར་གཞི་དེ་ཐོག་མར་གྲོས་གཞི་བྱས་ནས་ད་བཀའ་མོལ་བཀའ་བསྡུར་གནང་སའི་གཞི་ལྟ་བུ་བྱས་ནས་ཡ་འདུག་འཁྱེར་ཡིན་ཏེ། ཨ་ནི་གཞུག་གུ་ད་དམིགས་བསལ་དགོངས་འཆར་གསར་དུ་གསུང་ཡ་གང་ཡང་མེད་པ་བྱས་ཐུགས་མཐུན་གཙང་མ་གནང་བ་ཡིན་དུས་ཨ་ནི་གྲོས་གཞི་ད་ག་རང་ཚུར་གྲོས་ཆོད་ལ་བསྒྱུར་ནས། ཨ་ནི་གྲོས་གཞི་ད་ག་རང་གྲོས་ཆོད་ལ་བསྒྱུར་བྱས་ཨ་ནི་ང་ཚོ་ཕོ་བྲང་གཉིས་ཀ་ལོག་གི་མཚན་རྟགས་གནང་། ཨ་ནི་དམ་ཕྲུག་བརྒྱབ། ཨོ་ཐུགས་ཆེན་གཏན་ལ་ཕབ་པ་ཡིན། ཨ་ནི་གཏན་ལ་ཕབ་བྱས་ཨ་ནི་དེ་ནས་ཚུར་དོན་གྱི་བདག་པོ་མི་རྒྱལ་བ་གོང་ས་སྐྱབས་མགོན་ཆེན་པོ་ལ་ཡ་ཨ་ནི་བཀའ་འཁྲོལ་ཆོག་མཆན་ཅིག་མ་ཞུས་པ་ལ་ཡ་ཨ་ནི་ཡང་ས་ར་བྱས་ན་འགྲིག་གི་མི་འདུག་གོང་ས་སྐྱབས་མགོན་ཆེན་པོའི་གཟིམ་ཆུང་མཇལ་ཁ་ཞུས་བྱས་དེའི་སྐབས་ལ་ཡ་ཞིབ་ཕྲ་སྙན་སེང་ཞུས་པ་དང་ཆབས་ཅིག་ཏུ་ཨ་ནི་ཡིག་ཆ་ཁག་ཡ་སྤྱན་བསྟར་ཞུས་ཐུགས་བྱས་པ་ཡིན་ཏེ། ཨ་ནི་རྒྱལ་བ་རིན་པོ་ཆེ་དཔེ་ཞེ་དྲག་ཐུགས་མཉེས་པོ་བྱུང་སོང་། ད་དེ་དཔེ་ཞེ་དྲག་ཡག་པོ་བྱུང་ཤག་དེ་དཔེ་གཏམ་བཟང་རེད། ཅེས་ཐུགས་བཀའ་གནང་བྱས་དེ་ནི་ཆོག་མཆན་གྱི་བཀའ་ཡིག་རིན་པོ་ཆེ་གནང་བྱུང་། དེ་འདྲ་ཡིན་དུས་ད་ནི་ད་དེ་འདྲ་ཡིན་དུས་ད་ང་ཚོ་གསལ་བསྒྲགས་བྱེད་དགོས་འདུག་མང་ཚོགས་ལ་ཡང་གསལ་བསྒྲགས་བྱེད་དགོས་འདུག་ད་གསལ་བསྒྲགས་བྱེད་པའི་དུས་ཚོད་འདི་ག་དུས་ཅིག་ལ་ཡ་ཡག་ག་ཡིན་ནམ་བསམ་དུས་ལྟ་དུས་སྐབས་ལ་ད་ཡག་ཤོས་འདི་ཨེ་ནི་སྨོན་ལམ་གྱི་སྐབས་ལ་ཡ་ཨེ་ནི་གསལ་བསྒྲགས་བྱས་ན་ཡག་པོ་འདུག་དེ་རིང་འདུག་སོང་མ་མང་ཚོགས་ལ་ཡ་འདུག་གསལ་བསྒྲགས་ཞུ་ཡ་ཡིན། རྒྱ་ཆེའི་མང་ཚོགས་སྤྱི་དང་། ཁྱད་པར་ས་སྐྱའི་ལྷ་མི་ཡོངས་ཀྱིས་དགའ་དད་སྤྲོ་གསུམ་གྱི་སྒོ་ནས་དགའ་བསུ་རྒྱ་ཆེ་ཞུས། དེ་ལྟར། ཕྱི་ལོ་2017ཟླ་བ་3པའི་ཚེས་9ཉིན། སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་དབུ་བཞུགས་ཐོག་དཔལ་ལྡན་དགའ་ལྡན་ཕོ་བྲང་གི་སྐུ་ཚབ། དབུས་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། རྒྱལ་དབང་ཀརྨ་པའི་སྐུ་ཚབ། ཕོ་བྲང་རྣམ་གཉིས་ཀྱི་གདུང་སྲས་རྣམ་པ། གདན་ས་ཁག་གི་མཁན་པོ་ཞབས་དྲུང་རྣམ་པ། དེ་བཞིན་ དད་ལྡན་སེར་སྐྱ་སྟོང་ཕྲག་འདུས་པའི་དབུས་སུ། གདུང་སྲས་སྐུ་བགྲེས་རཏྣ་བཛྲ་རིན་པོ་ཆེ་མཆོག་དཔལ་ས་སྐྱའི་ཁྲི་འཛིན་42པར་མངའ་གསོལ་ཁྲི་འདོན་གནང་སྟེ། སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ཐུགས་དགྱེས་པའི་མཆོད་སྤྲིན་དུ་གྱུར། From today, my tenure as head of the Sakya tradition comes to an end. This means that whoever holds the throne will have to shoulder most of the crucial responsibilities. However, whenever anyone bearing this responsibility requires my assistance or the passing on of empowerment and teachings, I will render my service to them, irrespective of which Potang. སྤྱིར། དཔལ་ལྡན་ས་སྐྱའི་ལུགས་གཉིས་ཀྱི་མཛད་འགན་ཁྲི་འཛིན་42པ་དང་ཁྲི་འཛིན་43པར་བསྩལ་ཟིན་ནའང་། སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་གསང་གསུམ་གྱི་མཛད་འཕྲིན་ནི། འཛམ་གླིང་ཤར་ནུབ་ཁྱོན་ཡོངས་ལ་དགུང་གི་ཉི་ཟླ་ལྟར་བསྟན་འཛིན་ཀུན་གྱི་བླ་ན་མཛེས་པར་བཞུགས་སོ། ང་ཚོ་མ་གཞི་རྩ་བའི་ཅིག་ཁ་སོ་ལུས་ཀྱི་ཆོས། ངག་གི་ཆོས། ཡིད་ཀྱི་ཆོས་བཅས་ཐུགས་སུ་ཡོད་རེད་དེ། ཡིན་ན་ཡང་གཙོ་བོ་དེ་ད་ཡིད་ཀྱི་ཆོས་ལ་ཡ་ལག་རེད་ཡོད་རེད། ཡིད་ཀྱི་ཆོས་སེམས་པས་མ་འགུལ་སྐྱོད་མ་བརྒྱབ་ན་ཁ་ནས་འདོན་པ་གཅིག་པོ་གིས་ཞེ་དྲག་ཞེ་དྲག་གི་ཕ་གའི་ས་ཆེན་པོ་ཆོད་ཡ་ཅིག་དང་དེ་ཆེན་པོ་ཡོང་ཡ་ཅིག་དཀའ་ལས་ཁག་པོ་ཡིན་གྱི་རེད་བསམ་གྱི་འདུག་བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ཨེ་ནི་ཚང་མ་ལོག་གི་པའི་ཐུགས་ཀྱི་གཏིང་ནས་ཞལ་འདོན་གནང་བ་དང་མཉམ་དུ་ཐུགས་ཀྱི་གཏིང་ནས་ནམ་མཁས་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་དང་སྡུག་བསྔལ་དང་བྲལ་བ་དང་བདེ་སྐྱིད་དང་ལྡན་པ། དེ་ནི་ཆོས་དང་མཐུན་པའི་འཚོ་བས་འཚོ་བྱེད་རིམ་གྱིས་ཕ་གི་ས་དང་ལམ་ཐམས་ཅད་བགྲོད་ཐུབ་ཡ་ད་དེ་འདྲའི་འདྲ་བོ་གི་སྨོན་ལམ་ཐེངས་གཅིག་བརྒྱབ་པ་ཡིན་ན་ཡང་དེ་ནི་བསོད་ནམས་དཔག་ཏུ་མེད་པ་ཐོབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནི་དེ་ལ་ཡ་ཨེ་འདི་ང་ཚོ་ཚང་མས་དགོངས་བཞེས་གནང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་འདུག་ཨ་ནི་ང་རང་ལ་ཆ་མཚོན་པ་ཡིན་ནའི་ང་ཡ་ཅིག་ཆོས་བརྒྱུད་ཁག་རེད། ད་ག་ནང་བཞིན་མི་མང་ཚོ་རེད། ཚང་མ་ལོག་ཞེ་དྲག་དགའ་པོ་བྱེད་ཀྱི་ཡོད། ཚང་མས་མི་ཡག་པོ་གནང་གི་ཡོད། དེ་ང་རང་འདུག་བསམ་བློ་བཏང་དུས་དེ་ང་ལ་དེ་འདྲའི་དགའ་པོ་བྱེད་དགོས་ཡ་ག་རེ་ཡིན་ན་མཁྱེན་ད། ང་ལ་ཅིག་ཡོན་ཏན་གྱི་ཆ་ནས་བྱས་ན་ནི་དེ་འདྲའི་གང་ཡང་མེད། ད་ག་ནང་བཞིན་ཅིག་འཇོན་ཐང་རེད། ནུས་པ་རེད། དེ་འདྲའི་གང་གི་ཆ་ནས་བྱས་པ་ཡིན་ན་དེ་འདྲའི་རྩ་བ་ནས་མི་འདུག་ག་རེ་ཡིན་ན་བསམ་བསམ་བློ་བཏང་དུས་སྒང་ལ་ཡ་ཨེ་ནི། ད་དེ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་བརྩེ་བཀའ་དྲིན་བླ་མེད་བསྐྱངས་པ་དང་ཨེ་ནི་ང་རའི་ངོས་ནས་ཡིན་ན་ཡང་ད་ཅིག་ཤེས་ཡོན་རེད། འཇོན་ཐང་རེད། དེ་འདྲས་ཀྱི་ཐོག་ནས་ཞབས་ཕྱི་ཞུ་ངོ་ཐོགས་པ་དང་གང་ཡང་བྱུང་ཡོད་མ་རེད་དེ། ཡིན་ན་ཡང་ཅིག་བཀའ་དང་མ་འགལ་ཙམ་ཅིག་དང་བཀའ་གང་གནང་པ་དེ་ངས་བསྒྲུབས་ཡོད་བསམ་པ་ཅིག་སྤོབས་པ་དང་མ་སོང་སྐྱེ་གི་ཡོད། ད་ལྟ་དེའི་སྐབས་སུ་བབ་པ་ད་ཕུར་པའི་བཀའ་བསྒོ་བྱེད་ཡ་ཡིན། སྤྱིར་བཏང་ལྷ་ཚང་མ་ལོ་གཅིག་པ་རེད། སངས་རྒྱས་ཚང་མ་ལོ་མཁྱེན་པའི་མཁྱེན་པ་རེད། ཐུགས་རྗེ་རེད། ནུས་པ་རེད། གང་ལས་ཁྱད་པར་ཟེར་རྩ་ནས་ཡོད་མ། སངས་རྒྱལ་བ་ཐམས་ཅད་ཆོས་སྐུའི་ཀློང་དུ་གཅིག་ཡིན་པ་རེད། ཡིན་ན་ཡང་ཡང་རང་རང་སོ་སོའི་ཕ་གི་ད་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་མེད་ཀྱི་ཐོག་ནས་ཁྱད་པར་ཆེན་པོ་ཞིག་འགྲོ་གི་ཡོད་རེད། ཡིན་ན་རྡོ་རྗེ་ཕུར་པ་འདི་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་གཅིག་ཏུ་བསྡུས་པའི་རང་གཟུགས། ཨེ་ནི་ཁྲོ་བོའི་དབང་པོའི་སྐུར་བསྟན་པ། བར་ཆད་བགེགས་རྣམས་རྡོ་རྗེ་ཕུར་པས་བསྒྲལ་ཟེར། བདུད་དང་ལོག་འདྲེན་ལྷག་པར་སྟོན་པ། དེ་རིང་ཁ་སང་དུས་སྙིགས་མ་ལྔ་བདོའི་སྐབས་སུ་ཨེ་ནི་ཆོས་བྱེད་མཁན་གྱི་གང་ཟག་ལ་ཡ་ཨེ་ནི་བར་ཆད་ཀྱི་རིགས་མང་པོ་ཡོང་གི་ཡོད་རེད། ཕྱི་ནང་གི་འབྱུང་བ་འཁྲུགས་པ་ལ་སོགས་པ། འོ་ལགས་སོ། རྟེན་འབྲེལ་ལ་སོགས་པ་དང་གང་ལྟར་དེ་འདྲའི་གི་རྐྱེན་གེགས་བར་ཆད་མང་པོ་ཡོང་གི་ཡོད་རེད། དེ་དེ་དག་སེལ་ཡག་ལ་མཆོག་ཏུ་གྱུར་པ་དེ་ནི་རྡོ་རྗེ་ཕུར་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་འདི་ང་རང་ཚོ་སྔོན་གུ་རུ་རིན་པོ་ཆེ་ནས་མར་ཁོང་ཚོ་བརྒྱུད་ནས་ཁོང་ནས་མར་བྱས་ནས་ཡིན། ད་ད་ལྟ་བར་དུ་བར་ད་ཁ་སོ་དམིགས་བསལ་གྱི་ཡི་དམ་ཁྱད་པར་དུ་འཕགས་པ་ཅིག་ཆགས་བྱས་འདུག་ཟེར། དེ་འདྲས་ཀྱི་དེའི་སྒོ་ནས་ནི་ངས་བཀའ་བསྒོ་འདོན་གྱི་ཡིན། ཨེ་ནི་ཁྱེད་རང་ཚོ་ཡིན་ན་ཡང་དེའི་ཚེ་ལ་དམིགས་པ་བརྟན་པོ་བྱེད། བར་ཆད་གེགས་དང་བར་ཆད་ཞི་ཡག་དང་བསམ་པའི་རེ་བ་འགྲུབ་ཡག་བསམ་དོན་བསམ་པ་ཆོས་བཞིན་དུ་འགྲུབ་ཡག་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་སོགས་པ་ལེགས་ཚོགས་ཡོན་ཏན་ཐམས་ཅད་ཟླ་བ་ཡར་གྱི་ངོ་ལྟར་གོང་ནས་གོང་དུ་འཕེལ་ཞིང་རྒྱས་ཐུབ་ཡག་དེ་འདྲའི་འདྲ་བོ་ཡོང་ཡག་གི་སྨོན་ལམ་རྒྱག་སྨོན་ལམ་ཡག་པོ་རྒྱག་དམིགས་པ་ཡག་པོ་བྱེད་ཡག་དེ་འདྲ་བྱས་ནས་བྱས་པ་ཡིན་ན་ཨེ་ནི་ཁ་ཤོ་རེད། ད་བྱིན་རླབས་འཇུག་དང་མ་འཇུག་ཟེར་ཡ་དེ་གཙོ་བོ་སོ་སོའི་རང་ལ་རག་ལས་པ་ཡིན་པར་རང་གི་ངོས་ནས་དད་པ་དང་ཡིད་ཆེས་དང་བརྟན་པོ་ཡོད་པ་ཡིན་ན་ཨེ་ནི་ཁ་སོ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐུགས་རྗེ་དང་བྱིན་རླབས་ཟེར་ཡ་དེ་ཕ་གི་ཆར་བཞིན་དུ་ ཉིན་རེ་ནས་ཉིན་རེ་བཞིན་དུ་བབས་དང་བབས་བཞིན་པ་རེད། ཡིན་ན་ཡང་ཁ་སོ་རེད། ད་སོ་སོའི་ངོས་ནས་ཕ་གི་བྱིན་རླབས་འཇུག་སའི་གཞི་རྟེན་དུ་མ་སོང་ན་དེ་བརྟན་པོ་ཅིག་བཟོ་དགོས་ཡ་དེ་གལ་ཆེན་པོ་ཡིན་དུས་ཙང་ནས་ཚང་མས་ཐུགས་སྨོན་ཡག་པོ་གནང་རོགས་གནང་། དེ་ངས་ད་ལྟ་མ་ཕུར་པའི་བཀའ་བསྒོ་འདོན་གི་ཡིན། ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་ཕཊ། ཨོཾ་གི་ར་ཎ་གི་ར་ཎ་ཧཱུྃ་ཕཊ། ཨོཾ་གི་ར་ཎ་བྷ་ཡ་གི་ར་ཎ་བྷ་ཡ་ཧཱུྃ། ཅི་བསམ་ཆོས་བཞིན་འགྲུབ་པའི་བཀྲ་ཤིས་ཤོག།